འོ་ལགས་སོ། ད་རྒྱལ་ཕྱི་ནང་ཀུན་ན་བཞུགས་པའི་བོད་གངས་ཅན་པའི་བོད་རིགས་སྤུན་ཟླ་ཕོ་མོ་ཚང་མ་ལ། ཐོག་མའི་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། འོ་ད་དེ་རིང་འདི་ནས་ཡང་གསལ་བཤད་འདྲ་བོ་ཅིག་ཐུང་ཐུང་ཅིག་ཞུས་ན་བསམ་སོང་། ད་མི་ས་ཆུ་ཚོད་འདྲ་བོ་ཅིག་ཁོམ་གི་མི་འདུག་དེ་ཡིན་ནས་འགྲོ་ཞོར་འདུག་ཞོར་ར། ད་ཁ་སང་ཉིན་ཁ་གཟའ་ཉི་མ་ཉིན་ཁ་དེ་ཡིན་འདི་ནས་ད་ང་ཚོ་ལོ་རྟག་པར་བོད་ཀྱི་ཉི་མ་ཟེར་ཡ། Tibet Day ཟེར་ཡ་དེ་འདྲ་གི་མཛད་སྒོ་ཅིག་ཚོགས་ཀྱི་ཡོད་རེད། ད་ལོ་སྔོན་མ་དེ་ཚོགས་ཐུབ་ཡོད་མ་རེད། དེ་ན་ཚ་དེ་རྐྱེན་གྱིས། ད་ད་ལོ་དེ་སུ་ག་རེ་དཀའ་ལས་ཁག་པོ་འདྲ་བོ་ཅིག་རེད་འདུག་དེ་ཡིན་ནས་ད་ཅིག་མ་ཚོགས་པ་ཡིན་ན་དེ་རྒྱུན་འདྲ་བོ་ཆད་སོང་ཡིན་ན་ཡག་པོ་མི་འདུག་བསམ་ནས་ད་ལོ་ཅིག་ཚོགས་ཡིན། གང་ལྟར་མི་75ལྷག་ཙམ་སླེབས་སོང་། ད་ཡིན་ན་ཡང་ཁ་ཤས་སུ་དེ་འདྲ་ཅིག་རེད་འདུག་ང་ཚོ་སྤྱི་ཚོགས་ནང་རེད་བ། ད་ལས་ཀ་ག་རེ་ལས་པ་ཡིན་ན་དེ་ལ་ཅིག་ད་ག་རེ་ཟེར་དགོས། རྗེས་སུ་ཡི་རང་བྱེད་རྒྱུ་ཕར་ཞོག་དེ་ཚོ་ལ་དེ་ཚོ་ག་རེ་མཐོང་ཆུང་འདྲ་བོ་དང་། ད་དམའ་འབེབས་འདྲ་བོ་དང་། ཡང་མིན་ན་ཅིག་ག་རེ་རེད། ད་ལས་འགུལ་སྤེལ་མཁན་འདི་ཚོ་ཁོ་ཚོའི་ཁེ་བཟང་གི་ཆེད་དུ་ཡིན་པ་འདྲ་བོ་དང་། ཨ་ནི་ལས་འགུལ་དེ་ཚོ་རིགས་དེ་ཚོ་ཕན་མི་ཐོགས་པ། དེ་མོ་སྐད་ཆ་ཅིག་ཙ་རི་ཙི་ར་བཤད་ཡོང་མཁན་ཉུང་ཤས་ཅིག་འདུག་ད་ལས་འགུལ་བ་ཚང་མ་ཁོ་ཚོ་ཅིག་སྐར་ཚོགས་རིང་ལུགས་པ་ཡིན་པ་འདྲ་བོ་དང་། ཨོ་དེ་འདྲའི་ཁྱོན་ནས་དེ་འདྲའི་བཀའ་སློབ་གནང་མཁན་སྐད་ཆ་བཤད་མཁན་དེ་ཚོ་བསམ་ཚུལ་གསུང་མཁན་དེ་ཚོ་ཁྱོན་ནས་ཡག་པོ་མི་འདུག་མཐོང་གི་ཡོད་ད། ང་ཚོ་གཅིག་ནས་མི་འབོར་ཉུང་ཉུང་རེད། གཉིས་ནས་དེའི་ནང་ནས་ལས་འགུལ་སྤེལ་མཁན་ན་མི་རེ་གཉིས་མ་གཏོགས་ཡོད་མ་རེད། ད་ང་རང་ལྟ་བུ་ཡིན་ན་ད་མི་ས་དང་ཁྱད་པར་མེད། ག་རེ་ཞུས་ན་ཞུ་གི་ཡོད། སོ་སོའི་འདོད་པ་ལྟར་རེད་ད། སོ་སོ་དངོས་གནས་དྲང་དེ་འདྲ་བྱས་པ་ན་སོ་སོའི་བསམ་བློ་ནང་ནས་དེ་སྐྱིད་པོ་འདྲ་བོ་ཅིག་ཡོང་གི་ཡོད་རེད། ཨོ་དེ་རེད་མ་གཏོགས་གི་ད་ཁྱོད་བཟང་གི་ཟེར་ན་དེ་ད་ཧོ་རེད། ངན་གི་ཟེར་ན་མི་ས་ཁྱད་པར་འདྲ་བོ་ཅང་མི་འདུག་དེ་ཡིན་ནས་ད་ཉོག་གི་ཁ་ཤས་ཤིག་གི་དངོས་གནས་དྲང་གནས་ལྷག་བསམ་རྣམ་དག་བོད་མི་རིགས་ལ་དངོས་གནས་དྲང་གནས་དྭངས་ཤིང་གཙང་མའི་སྒོ་ནས་སོ་སོའི་ཆུ་ཚོད་དང་ཨ་ནི་ད་ག་རེ་ཟེར་དགོས། ཨ་ནི་ད་འགྲོ་སོང་དེ་ཚོ་བཏང་ནས་ལས་འགུལ་སྤེལ་མཁན་གང་ལ་གང་འཚམ་ཅིག་ཡོད་རེད་བ། དེ་ཚོ་ལ་སོ་སོའི་ངོས་ནས་ད་རྗེས་སུ་ཡི་རང་འདྲ་བོ་དང་བསྔགས་བརྗོད་ཞུ་མ་ཐུབ་པ་ཡིན་ན་ད་དེ་འདྲའི་སྐད་ཆ་འདྲ་མི་འདྲ་ཞུས་ན་ཕན་ཐོགས་མི་འདུག་ཨོ་དེ་ངས་ཁྱོན་ནས་ཡག་པོ་མ་མཐོང་མ་སོང་། དེ་ནས་མཚམས་མཚམས་ཁ་ཤས་དེ་འདྲ་ཅིག་ཞུ་ཡོང་གི་འདུག་དེ་ཚོ་རྩ་བ་ཉིད་ནས་ཡག་པོ་མི་འདུག་ད་སོ་སོའི་ངོས་ནས་ལས་འགུལ་འདྲ་བོ་དང་དེ་འདྲས་བྱེད་མ་ཐུབ་རུང་དེ་གལ་ཡོད་མ་རེད་བ། ད་སོ་སོའི་ཆུ་ཚོད་ཆ་ནས་གང་ཅིའི་ཐད་ནས་ཀྱི་དཀའ་ངལ་ཞིག་ཡོད་ན་ཐང་། ཡང་ན་བསམ་བློ་ནང་ནས་དངོས་གནས་དྲང་ད་དེ་ཚོ་ཆོ་མི་འདུག་བསམ་བསམ་འདྲ་བོ་ཚོར་བ་འདྲ་བོ་སླེབས་སྲིད་པ་རེད་བ། ཡིན་ན་ཡང་ཕར་ཕྱོགས་དེ་ཚོའི་ཚོར་བ་ནང་ནས་ཨོ་དེ་འདྲ་ཡོད་མ་རེད་བ། ད་ང་ཚོའི་འགན་ཡིན། འོས་འགན་ཡིན། འདི་འདྲ་སྤེལ་བ་ན་ཕན་མ་ཐོགས་པ་ན་གནོད་མི་བྱ་གི། འདི་སྤེལ་ན་རང་བཞིན་གྱི་མི་མི་ཉུང་བ་ཞིག་གིས་བོད་མི་རིགས་ཟེར་ཡ་གི་བསམ་བློ་ནང་བག་ཆགས་ཅིག་བཞག་གི་བསྡད་པ་ཡིན་ན་གང་ལ་གང་འཚམ་ཕན་ཐོགས་ཡོང་གི་རེད་བསམ་པའི་གི་རེ་བ་ཅིག་ཐོག་ནས་ལས་འགུལ་སྤེལ་གི་ཡོད་ར། སོ་སོ་འགྲོ་སོང་བཏང་ཆུ་ཚོད་བཏང་ནས། དེའི་སྟེང་ལ་དེ་འདྲ་གི་སྐད་ཆ་འདྲ་མི་འདྲ་ཞུ་དགོས་ཀྱི་མི་འདུག་ཨོ་དེ་ངས་ཁྱོན་ནས་ཡག་པོ་མཐོང་མ་སོང་། ཨོ་དེ་ཅིག་ཞུ་ན་བསམ་སོང་། རྗེས་མ་ནས་དེ་འདྲ་རྩ་བ་ཉིད་ནས་ཞུ་གི་མ་འདུག་བསམ་ཞུ་གི་ཡོད། ཨོ་དེ་ཅི་རེད། ཨ་ནི་ལས་འགུལ་འདྲ་བོ་འདི་འདྲ་སྤེལ་བ་ཡིན་ན་ཆུ་ཚོད་མང་པོ་གཏོང་དགོས་རེད་ད། བདུན་ཕྲག་གཅིག་ཟླ་བ་གཅིག་ལྔ་ཙམ་སྔོན་ནས་གྲ་སྒྲིག་བྱས་ནས་ཁྱབ་བསྒྲགས་འདྲ་མི་འདྲ་བྱས་ནས་ཆུ་ཚོད་བཏང་། སོ་སོ་འགྲོ་སོང་བཏང་། དཀའ་ལས་མང་པོ་རྒྱག་དགོས་རེད་ད། ད་སྲིད་ཀྱི་མ་འགྲུལ་ལྷན་འགྲུལ་འདྲ་བོ་མ་རེད་ད། ཨ་ནི་མི་མང་པོ་ཞིག་གི་འབྲེལ་བ་བྱས་ནས་དཔེ་ལེན་འདྲ་བོ་ཙི་ག་འཁྲབ་དགོས་ཀྱི་ཡོད་རེད་ད། ཨ་ནི་ཚུལ་ཆུང་འདྲ་བོ་ཙི་ག་ངོ་དགོས་ཀྱི་ཡོད་རེད། མ་ཡིན་ན་རང་ད་སུ་མི་ཚང་མ་སླེབས་ཡོང་གི་མ་རེད་བ། ཨོ་འདི་ཚོ་ཐོག་ལ་ང་ཚོ་དཀའ་ལས་རྒྱག་གི་ཡོད་རེད་ད། དཀའ་ལས་རྒྱག་གི་ཡོད་རེད་མ་གཏོགས་རང་ད་ག་རེ་ཟེར་དགོས་ཀྱི། ཆུ་ཚོད་མ་འདང་ག་རེ་ཆུ་ཚོད་མ་སོང་བ་འདྲ་བོ། ཨོ་དེ་འདྲའི་རྩ་བ་ཉིད་མ་རེད་ད། དཀའ་ལས་རྒྱག་ནས་ཆུ་ཚོད་བཏང་འགྲོ་སོང་བཏང་ནས་འགྲོ་གི་ཡོད་རེད་ད། ཨོ་དེ་འདྲ་འདི་རེད། དཔེར་ན་འདི་ཁྱབ་བསྒྲགས་རྒྱག་སྟངས་འདི་ཚོ་ཡིན་ན། ད་དེ་རིང་ཁ་སང་ཚར་སོང་རེད། དེ་རིང་ཁྱབ་བསྒྲགས་ཚང་མ་དེར་འགུག་གི་ཡོད། གཙང་དེ་ཁྱབ་བསྒྲགས་རྒྱག་ས་གི་དེ་ས་ཆ་དེ་ཚོ་གཙང་མ་བཟོས། མི་གཞན་པ་དེ་ཚོ་ཁྱབ་བསྒྲགས་རྒྱག་དགོས་ར། ཨོ་དེ་འདྲ་ཡིན་དུས་ང་ཚོ་དངོས་གནས་ན་དངོས་གནས་དྲང་གནས་ཀྱི་དཀའ་ལས་མང་པོ་རྒྱག་གི་ཡོད་རེད་རོ། ཡིན་ན་ཡང་དེ་ཀྱི་ཕར་ཕྱོགས་ང་ཚོ་བོད་པའི་སྤྱི་ཚོགས་ནང་ནས་ཀྱི་ཡག་པོ་ཚོ་མཐོང་ན་བསམ་པའི་རེ་བ་ཅང་མེད་གོ། དེ་རེ་བ་བཅངས་ན་རེ་བ་འཕྲོ་བརླག་འགྲོ་གི་རེད་བ། ཡིན་ན་སོ་སོ་དགའ་ཤོས་རེད། སོ་སོ་གི་འོས་འགན་ཡིན་བསམ་ནས་ད་ལས་འགུལ་འདྲ་བོ་ཅིག་སྤེལ་གི་ཡོད་རེད་བ། ཨོ་དེ་ཅི་རེད། ཡིན་ན་ཡང་ད་ང་ཚོ་སྤྱི་ཚོགས་ནང་དེ་འདྲ་ཅིག་ཉག་ཅིག་སོ་སོ་ཆུ་ཚོད་བཏང་བའི་འགྲོ་སོང་བཏང་ལས་འགུལ་སྤེལ་མཁན་མི་ཉུང་བ་འདུག་ཨ། ད་བསྟན་འཛིན་བརྩོན་འགྲུས་ལ་སོགས་པ། ད་ང་ཚོའི་ཕ་ཡུལ་གཅིག་པ་ཁ་ན་ཌ་ནས་བཞུགས་པའི་གི་སངས་རྒྱས་སྐྱབས་ལ་སོགས་པ། སུད་སི་ལན་ཌ་ལ་ནས་དེ་འདྲའི་ལས་འགུལ་སྤེལ་མཁན་དང་ཨོ་སི་ཁྲི་ལི་ཡ་ནས་དེ་འདྲའི་ལས་འགུལ་སྤེལ་མཁན་མང་པོ་འདུག་ཨ། ཉག་ཅིག་དེ་ཚོ་ཚང་མ་ལ་ང་ཚོས་དངོས་གནས་དྲང་གནས་རྗེས་སུ་ཡི་རང་ཞུ་དགོས་ཀྱི་འདུག་ཨ། མ་གཏོགས་ད་སོ་སོ་དངོས་གནས་དྲང་གནས་ག་རེ་ཟེར་དགོས་ད། ཉལ་ཁང་སུ་ནང་བསྡད་བསྡད་ངོ་དེབ་སུ་ནང་ནས་ད་དེ་ག་རེ་རེད་དེ་ལའིབ་ནང་ནས་སྐད་ཆ་འདྲ་མི་འདྲ་ཞུ་གི་བསྡད་པ་ན་དེ་ཕན་ཐོགས་ཁྱོན་ནས་མི་འདུག་ཨ། དེ་ངས་ཁྱོན་ནས་ཡག་པོ་མཐོང་མ་སོང་། དེ་གཅིག་ནས་སོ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 ་གི་ རང་མཚང་མངོན་པ་འདྲ་བོ་ཅི་རིགས་འདུག་སོ་སོ་གི་སྐྱོན་ཆ། སོ་སོ་གི་ཞན་ཆ་དེ་ཕྱི་ལ་གཏོང་གི་ཡོད་པའི་གི་རྣམ་པ་འདྲ་བོ་དང་། གཉིས་ནས་དེ་རྩ་བ་ཉིད་ནས་ན་ཚ་འདྲ་བོ་ཅི་རིགས་འདུག་ཁྱོན་ནས་ཡག་པོ་མི་འདུག་སོ་སོ་ཉིད་ཕྲག་དོག་ཅན་ཡིན་པ་ལྟ་བུ་འདྲ་བོ་དང་། རྩ་བ་ཉིད་ནས་བསམ་བློ་ནང་ནས་བསམ་ཤེས་ག་རེ་བསམ་ཤེས་མེད་པའི་གི་མི་སྣ་ཅིག་ཡིན་པའི་གི་རྣམ་པ་འདྲ་བོ་ཅིག་གཏོང་ཡོང་གི་འདུག་ཨོ་དེ་ཁྱོན་ནས་ཡག་པོ་མི་འདུག་བསམ་གི་ཡོད་ད། ལྷག་པར་དུ་དབྱིན་ཇིའི་ནང་འདྲ་བོ་ད་མི་རིགས་གཞན་པའི་སྐད་ཡིག་དེ་ཚོའི་ནང་དེ་མོ་ཆ་ལ་ཆོ་ལ་འདྲ་མི་འདྲ་ནང་ཁུལ་ལ་གནོད་པའི་སྐད་ཆ་དེ་མ་གླེང་ད་རེད་བ། དེ་གླེང་ན་ཕན་ཐོགས་མི་འདུག་ང་ཚོ་དངོས་གནས་དྲང་གནས་ཉག་ཕྲ་བའི་གནས་སྐབས་ཅིག་མཐོང་བསྡད་ཡོད་ར། ད་ང་ཚོ་ཚང་མ་དྲང་མོ་བཤད་ན་རྡོག་རྩ་གཅིག་སྒྲིལ་འདྲ་བོ་ཅིག་ཡག་པོ་བྱ་མ་ཐུབ་པ་ཡིན་ན་དཀའ་ལས་ཁག་པོ་རེད་འདུག་ད་དེ་རིང་ཁ་སང་ན་དངོས་གནས་དྲང་གནས་ཀྱི་གོ་སྐབས་འདྲ་བོ་འདྲ་མི་འདྲ་མང་པོ་འདུག་འཛམ་གླིང་ནང་ནས་ད་རྒྱ་ནག་ལ་ལྟ་སྟངས་དང་གང་ཅིའི་ཐོག་ནས་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་རེད། ད་ཉེ་ཆར་དེ་རྒྱ་ནག་གི་ཁྲའི་ནི་སི་ཟེར་གི་འདུག་གི་ཨ་ཅག་དེ་ཕེན་ཤིན་ཟེར་ཡ་དེ་བརླག་སོང་འདུག་འདི་ཚོ་ཚང་མ་དེ་ང་ཚོ་གོ་སྐབས་རེད་འདུག་སོ་སོའི་ངོས་ནས་གོ་སྐབས་དེ་དམ་འཛིན་བྱ་དགོས་མ་ཆེད་པ་ཡིན་ན། གོ་སྐབས་དམ་འཛིན་བྱ་མཁན་ཁྱོད་ལ་དེ་འདྲའི་དམའ་འབེབས་འདྲ་བོ་དང་དེ་འདྲའི་ཤོད་དགོས་ཡ་མི་འདུག་ཨོ་དེ་ངས་ཁྱོན་ནས་ཡག་པོ་མཐོང་མ་སོང་། ད་གསལ་བཤད་དང་ཨ་ནི་རེ་བ་ཙམ་ཞིག་ཡིན་ད། ཨོ་གསལ་བཤད་དང་རེ་བ་ཙམ་ཚུལ་དེ་ཡིན། ཨོ་དེ་འདྲ་ཞིག་ཞུ་དགོས་བསམ་སོང་། ཨ་ནི་དེ་རིང་ཞོར་དུ་ད་ཁ་སང་གི་ལས་འགུལ་གི་པར་རིས་ཁ་ཤས་དང་ཨ་ནི་བརྙན་གཅིག་གཉིས་སུ་མར་གཏོང་ཡོང་དགོས། ཨོ་དེ་གཅིག་རེད། ཨ་ནི་ངས་འདི་རྒྱ་མི་འདི་རེད་དེ་ཡུ་ཊུབ་ནང་བཞག་གི་ཡོད། ཡུ་ཊུབ་ནང་བཞག་པ་དེ་ཡང་སོ་སོ་ལ་ཅིག་དགའ་རྟགས་སྤྲད་མཁན་འདྲ་བོ་དང་ལྟ་མཁན་མང་ན་ཡོང་ན་བསམ་པའི་རེ་བ་འདྲ་བོ་ཅང་མི་དགོས། སོ་སོས་བཞག་དགོས་ཡ་དེ་ཡང་སོ་སོའི་ལས་ཀ་འདྲ་བོ་ལས་དགོས་གི། དེ་ལས་བ་ཡུ་ཊུབ་ནང་བཞག་པ་ཡིན་ན་ད་དེ་ན་ཡང་དེ་ནས་བསྡད་བསྡད་གི་ཡོད་ར། ཨོ་བསྟན་པའི་རྐྱེན་གྱིས་མ་གཏོགས་དེ་མི་གཞན་པ་ཅིག་གི་སབ་སི་ཀ་རའིབ་བྱས་ན་བསམ་པ་འདྲ་བོ་དང་དེ་ལའིཀ་འདྲ་བོ་ཅིག་སྤྲད་ན་བསམ་པའི་གི་རེ་བ་འདྲ་བོ་རྩ་བ་ཉིད་ནས་མེད་ད། མི་སུ་གང་ཡང་སབ་སི་ཀ་རའིབ་བྱ་རོགས་གྱིས་མི་སུ་གང་ལབ་མྱོང་མེད་ད། སོ་སོ་དངོས་གནས་དྲང་ལྷག་བསམ་རྣམ་དག་ཡིན་ན་ཡང་དེ་ཚོ་ཞུ་དགོས་ཡ་མི་འདུག་སོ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 ་ཧ་གོ་གི་རེད་བ། ཡིན་ན་ཡང་ཨོ་ང་ཚོའི་སྤུན་ཟླ་ཁ་ཤས་ནང་ནས་དེ་འདྲ་ཡུ་ཊུབ་དེ་ཡུ་ཊུབ་ཐོག་ནས་ད་ཕྱག་ལས་གནང་གི་ནི་ཡོད་ར། དེ་ཚོ་ལ་ང་ཚོས་སབ་སི་ཀ་རའིབ་དང་ནི་དགའ་རྟགས་འདྲ་བོ་སྤྲད་པ་ཡིན་ན་གྱོང་མི་འདུག་ང་ཚོ་གྱོང་གི་རག་གི་ཡོད་མ་རེད་བ། ཁོ་ཚོ་ལ་ཉོ་རྒྱུ་ཁེ་བཟང་འདྲ་བོ་ཅིག་ཙི་ག་ས་རག་གི་ཡོད་ར། དེ་ཚོ་ང་ཚོ་གི་ཕྲག་དོག་འདྲ་བོ་ལངས་ནས་དེ་བྱ་དགོས་ཤེས་མི་འདུག་ངས་ང་ཚོ་ཡུ་ཊུབ་བཟོ་མཁན་སུ་ཡིན་ན་བོད་པ་གི་ཡུ་ཊུབ་བཟོ་མཁན་སུ་ཡིན་ན་བོད་རྩ་དོན་ལ་ཕྱག་ལས་གནང་གི་འདུག་མཁན་ཡུ་ཊུབ་བཟོ་མཁན་སུ་ཡིན་ན་ཚང་མ་ལ་སབ་སི་ཀ་རའིབ་དང་ངོ་ཤེས་མི་ལ་མ་བལྟས་བ་ཞུ་གི་ཡོད་ད། དེ་སོ་སོ་ངོ་འགྲོ་སོང་སྐར་མ་གཅིག་གཏོང་དགོས་མི་འདུག་དེ་མཛུབ་གུ་གཅིག་ལེན་བཏང་ན་སྟེར་བ། ད་ང་ཚོའི་བོད་པ་ཚང་དངོས་གནས་དྲང་གནས་དེ་མོ་ཁྱད་མཚར་འདྲ་བོ་ཆགས་འདུག་ར། ཚང་མ་གི་སྐུ་གཟུགས་དོད་པོ་འདྲ་བོ་དང་ཨ་ནི་སེམས་ཁམས་དྭངས་པོ། ཕྲག་དོག་འདྲ་བོ། ད་དེ་མོ་གཅིག་གཅིག་གི་དམའ་འབེབས་འདྲ་བོ་མཐོང་ཆུང་འདྲ་བོ། ད་ཚིག་མ་རུང་འདྲ་བོ་དེ་ནི་ཤེས་དགོས་ད་ཐེ་ཚོམ་མེད་པ་འདྲ་བོ། དེ་མོ་གོམས་གཤིས་ངན་པ་གཤིས་ཀ་ངན་པ་འདྲ་བོ་ཆགས་འགྲོ་གི་འདུག་ཨོ་དེ་ཚོ་ཁྱོན་ནས་ཡག་པོ་མི་འདུག་ཨོ་དེ་འདྲ་ཅིག་ཞུ་དགོས་བསམ་སོང་། ཨོ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་ཡོད་ད། བོད་རྒྱལ་ལོ། ཡ་ད་དེ་རིང་ལས་འགུལ་བོད་ཀྱི་ཉི་མ་ཟེར་གི་ལས་འགུལ་འགོ་བཙུགས་ཚར་ཡིན། ད་ད་ལྟ་རང་འདི་ནས་འགྲོ་ཡི་ཡོད་ད། ཨོ་ད་ལྟ་རང་འགོ་བཟུང་ཡིན་པ་ཡིན་ནས། མི་དེ་ཚོ་ག་ལེ་ག་ལེ་ཡོང་གི་འདུག Physically they are able to structure, even giving us the freedom to nurture and grow. Tibetans' biggest challenge in exile is the preservation of their culture, language, and identity. It is a struggle shared by all generations in which they lead with growing determination and courage. While looking towards the future, Tibetans are also cherishing their past and, in the struggle to preserve their culture, they often sacrifice their present. Chinese Communist Party. They are dedicating and often sacrificing their lives to the preservation of their people's identity and heritage.